ཕལ་ཆེར་ཉིན་ཐོག་མ་བཞི་དེ་ལས་བསྡོམས་རང་སྒང་ལ་ཡ་ཕེབས་ཡིན་པ་བཟོ་ཞིག་འདུག་དེ་ནས་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་རིའི་གཞུང་ལ་ཡ་ཐུགས་རྗེ་ཆེ་ཞུ་གི་གྲོས་འཆར་ཞིག་ཡོད་རེད། དེ་ནང་བཞིན་བཅའ་ཁྲིམས་བསྐྱར་བཅོས་དོན་ཚན་གཉིས་ཤིག་ཡོད་རེད། ཨ་ནི་བཀའ་ཤག་གི་གསལ་བཤད་ཅིག་ད་རིང་དེ་ནང་འཁྱེར་གྱི་ཡོད། ད་ལྟ་ང་གང་ཞུ་ཡ་མེད། ལས་བསྡོམས་སྙན་སྒྲོན་དང་ཨ་ནི་ལས་དོན་བསྐྱར་ཞིབ་དེ་བྱེད་ཀྱི་ཡོད་རེད། ད་རེས་གཙོ་བོ་དེ་རེད། ཕྱི་ཟླ་9་པའི་གྲོས་ཚོགས་ད། ལས་བསྡོམས་གྲོས་ཚོགས་དེ་ཁོ་ད་སྤྱི་ཡོངས་འདྲ་བོ་ཅིག་རེད། དེ་འགྲོ་བསྡད་ཡོད་རེད། འཛིན་སྐྱོང་གིས་ད་ལྟ་བར་དུ་ལོ་གཅིག་གི་ནང་ལོགས་ལ་ཕྱག་ལས་ག་རེ་གནང་ཡོད་མེད་དེའི་ཐོག་ལ་གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཁས་ཨ་ནི་དྲི་བ་བཏང་ཡ་རེད། འཛིན་སྐྱོང་གི་ལན་འདེབས་བྱ་ཡ་གཙོ་བོ་དེ་ཆགས་བསྡད་ཡོད་རེད་གསུངས་འདུག་ད་གནད་འགག་ཆེ་ཅིག་ཁྲིམས་བཟོ་གི་ལས་དོན་དེ་སླེབས་ཀྱི་ཡོད་རེད་བ། ད་ལས་ཀ་གལ་ཆེ་ཤོས་དེ་དེ་ཆགས་ཀྱི་ཡོད་རེད་བ། སྒྲིག་གཞི་བསྐྱར་བཅོས་ཐོག་ལ་ད་རྣམ་པ་ཚོ་མཁྱེན་ཡོད་རེད། དེ་སྔ་གྲོས་ཚོགས་ནང་ལོགས་ལ་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་ཅིག་བསྐོས་ཡོད་རེད། དེ་ནང་ལོགས་ང་རང་ཚོགས་མི་ཆགས་བསྡད་ཀྱི་ཡོད། དེ་གི་སྙན་ཐོ་དེ་ད་རིང་དེ་སླེབས་ཀྱི་རེད། ང་རང་འདྲ་བོ་བྱས་ན་ཚོགས་ཆུང་གི་ཚོགས་གཙོ་ཡིན་དུས་དེ་ཐོག་ལ་ཡང་ཨ་ནི་རྒྱབ་སྐྱོར་དང་ཡག་པོ་ཡོང་ཡ་གི་ངས་རེ་བ་ཞུ་གི་ཡོད། ནང་ཁྲིམས་ཞིབ་པ་བསྐོ་སྤྱོད་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་ཡོད། དེ་བཅའ་ཁྲིམས་བསྐྱར་བཅོས་གཅིག་ནང་ཡོད། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་གི་འོས་མི་སླེབས་གལ་ཏེ་ཙམ་པ་འོས་མི་ཕེབས་སྟངས་ཀྱི་བཅའ་ཁྲིམས་ནི་བསྒྱུར་བཅོས་ཅིག་དགོས་ཀྱི་ཡོད་རེད་བ། བྱས་ཙང་ད་དེ་བསྒྱུར་བཅོས་དགོས་ཡ་དེ་ཁ་ཚ་དགོས་གཏུགས་རེད། ད་དེ་ཚོ་གང་མྱུར་དེ་འདྲ་དེ་བསྐྱར་བཅོས་ཕེབས་ཡོང་གི་འདུག་བསྐྱར་བཅོས་དེ་ཚོ་ཨ་ནི་དེ་འདྲའི་བསྐྱར་བཅོས་གྲུབ་བྱས་ཨ་ནི་དེ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་རེད། ད་ག་ནང་བཞིན་གྱི་ཁྲིམས་ཁང་གང་མུ་མཐུད་ནས་ཅིག་ག་རེ་ཟེར་དགོས་རེད། སླར་གསོ་ཡོང་ཡ་ངས་རེ་བ་དེ་འདྲ་ཞུ་གི་ཡོད། སོ་སོའི་གནས་སྟངས་ལ་ལྟ་ཡ་རེད་བ། ད་ག་རེ་ཡིན་ན་ག་རེ་ཟེར་དགོས་རེད། ད་ང་ཚོ་གི་ཁྲིམས་ཞིབ་ཁང་ཟེར་དེ་གལ་ཆེ་ཤོས་དེ་ཆགས་ཡོད་རེད། ངས་དེ་གི་མི་དེ་ལ་ཆ་རྐྱེན་གང་ཡང་མེད་པ་ཅིག་ཐོག་ནས་ཡར་བཏང་པ་ཡིན་ན་རྩ་བ་ཉིད་ནས་མ་འགྲིག་པ་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཁོ་ཁྲིམས་སྒྲིག་བཟོ་མཁན་རེད། ཁྲིམས་སྒྲིག་དེ་བཟོ་ཐུབ་དགོས་ཀྱི་རེད། དཀའ་ངལ་ཅིག་ཡོད་དེ་ང་ཚོ་ཁྲིམས་ཞིབ་ཁང་གི་ནང་ལ་ཁྲིམས་ཞིབ་པ་གཅིག་མ་ཞིག་ད་འདི་ཆ་ལ་ཡོད་མ་རེད་བ། དེ་འདི་སྒང་ལ་ནི་དེ་དཀའ་ངལ་དེ་སེལ་ཐུབ་པ་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་ང་ཚོའི་ལས་འགན་རེད། ང་ཚོ་ག་དུས་ན་ཚང་མ་གི་རྡོ་རྗེ་སྐད་འགྱུར་བྱས་ནས་སྐད་ཆ་བཤད་རྒྱུ་ཡོད་མ་རེད། ཁྲིམས་ཞིབ་ཁང་གི་གནད་དོན་དེ་ལྷག་བསྡད་པ་དེ་ཡིག་ཆ་ཨང་39་ལ་ཐུག་བསྡད་ཡོད་རེད། ཡིག་ཆ་ཨང་39་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16་སྐབས་སུ་བཞག་བཞག་རྒྱུ་གི་ཡིག་ཆ་ཆགས་བསྡད་ཡོད་ཙང་། སྐབས་16་གི་བཞག་བཞག་རྒྱུ་ཡིག་ཆ་དེ་སྐབས་17་གི་མེད་པ་བཟོ། 17་གི་བཞག་བཞག་རྒྱུ་དེ་སྐབས་18་ཀྱི་མེད་པ་བཟོ་ན་ཁྲིམས་བཟོ་ལྷན་ཁང་གི་འགན་དེ་ཏག་ཏག་ཅིག་བསྡད་ཀྱི་རེད་པས། རྣམ་པ་ཚོ་གིས་བསམ་བློ་བཏང་དགོས་རེད་བསམ་གྱི་ཡོད་རེད། དེ་སོང་ཙང་ཁྲིམས་ཞིབ་ཁང་གདམ་དགོས་ཀྱི་ཡོད་ན་དང་པོ་ཡིག་ཆ་ཨང་39་དེ་ག་འདྲ་ཞིག་ནས་མེད་པ་བཟོ་དགོས་ཡ་དེ་ང་ཚོ་ཚང་མ་གིས་བསམ་བློ་བཏང་ཡ་རེད། མི་ཤེས་ཅིག་ཁ་ཤས་ཀྱིས་སྐད་འབོད་འདྲ་ཅིག་བྱས་གནོན་ཤུགས་འདྲ་ཅིག་སྐད་འབོད་དང་གནོན་ཤུགས་བརྒྱབ་ནས་ཡོད་ར་ཁྲིམས་སྒྲིག་གཞི་བསྐྱར་བཅོས་འགྲོ་གི་མ་རེད་ཞུ་ཡ་ཡིན། ང་ཚོ་ཚང་མས་ཀྱིས་ཁྱོད་དང་ང་ཟེར་ལབ་ཀྱི་བསྡད་ན་ཆོག་ཡ་མ་རེད་བསམ་གྱི་འདུག་བྱས་ཙང་གལ་ཆེ་ཤོས་དེ་ལས་ང་ཚོ་དོན་དག་སྒྲུབ་ཡ་ག་རེ་སྒྲུབ་དགོས་འདུག་བ། རེད་བ། མང་གཙོའི་ཀ་བ་གསུམ་དེ་ང་ཚོ་ཅིག་ཡར་ལངས་དགོས་ཀྱི་ཡོད་པ་ཡིན་ན་ཏོག་ཙམ་ཞིག་གུ་ཡངས་བྱེད་དགོས་པ་རེད་བསམ་འདུག་ཚང་མའི་ངོས་ནས། ལྷག་པར་དུ་ཡང་ང་ཚོའི་མི་ད་ལྟའི་ང་ཚོའི་ཆ་རྐྱེན་འདིའི་འོག་ལ་ཡ་ད་མི་རག་གི་ཡོད་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ད་ཚང་མས་ཧ་གོ་གི་ཡོད་རེད་བ། དེ་ཨུ་ཚུགས་རྒྱག་གི་བསྡད་པ་ཡིན་ན་ནི་ཞབས་སུ་གས་ཡོད་མ་རེད་བསམ་གྱི་འདུག་ང་རང་འདྲ་པོ་ཅིག་མིན་ན། བཅའ་ཁྲིམས་བསྐྱར་བཅོས་འདི་གྲོས་ཚོགས་ཀྱི་ལས་དོན་ཅིག་རེད། སྤྱིར་བཏང་དམངས་གཙོ་ནང་ལོགས་ལ་མི་མང་གིས་སོ་སོའི་གི་བསམ་ཚུལ་ཞུ་ཡ་རེད། དགོས་འདུན་ཞུ་ཡ་འདི་ཐོབ་ཐང་རེད། འགན་རེད། ལས་འགན་རེད་བསམ་གྱི་ཡོད། ཡིན་ན་ཡང་གྲོས་ཚོགས་ཀྱི་ལས་དོན་གྱི་ཐོག་ནས་ཐག་གཅོད་བྱེད་ཕྱོགས་དེ་ཡང་དེ་ལ་མོས་མཐུན་ཡོད་མེད་ལ་མ་ལྟོས་པ་དེ་ལ་གུས་བརྩི་ཞུ་དགོས་པ་དེ་དམངས་གཙོའི་གི་ཨ་ནི་འགྲོ་སྟངས་ཀྱི་ཐོག་ནས་ལས་འགན་ཆེ་ཤོས་ཅིག་ངས་ངོས་འཛིན་ཞུ་གི་ཡོད། ལོ་གཅིག་ཁྲིམས་ཞིབ་དེ་ཚོ་བསྐྱར་གསོ་བྱེད་དགོས་ཡ་ཅིག་རེད་ཤག་དེ་མི་མང་གི་མངོན་འདོད་རེད་བ། ཨ་ནི་མི་མང་གི་མངོན་འདོད་ལ་ང་ཚོས་བདག་པོ་རྒྱག་མ་ཐུབ་པ་ཡིན་ན་ཨ་ནི་རྐང་པ་འདི་ནང་བསྡད་ནས་ཕན་ནི་ང་འདྲ་བོ་བྱས་ནས་ཞབས་སུ་གས་གཏོང་གི་མི་འདུག་ཁོ་རང་མི་འདུག་གསུངས་སོང་། ཨ་ནི་ང་ཚོ་གི་ཁ་སང་ཚོགས་གཙོ་ཐུག་ཡས་ཀྱི་ཨ་ནི་གོ་སྐབས་བྱུང་མ་སོང་། འོན་ཀྱང་ང་ཚོའི་གི་ཚོགས་གཙོ་ཚོགས་གཞོན་དང་ཚོགས་དྲུང་ལས་ཁུངས་ཨ་ནི་སྤྱི་འཐུས་མི་རེ་ངོ་རེ་ལ་སྙན་ཞུ་དང་ཨ་ནི་གྲོས་ཆོད་དེ་ཚོ་ཆ་ཚང་ཅིག་ཨ་ནི་ཐོ་འགོད་གནང་ཡས་ཆེད་དུ་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་དྲུང་ཆེ་བརྒྱུད་བྱས་ནས་ཨ་ནི་ཕུལ་བཞག་ཡོད་ཞུ་ཡ་ཡིན།